སྟོང་པ་ཉིད་ནི་སྐུ་ཡི་རྟ་བབས་འདྲ། སྙན་པའི་གནས་ནི་རྒྱལ་པོའི་མངལ་སྒོ་འདྲ། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ལུས་ཀྱི་དྲ་བས་བསྟན་པའི་ལེའུ་སྟེ་གསུམ་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ལུས་ཀྱི་གནས་ལུགས་བསྟན་པ་ལ་བཞི་སྟེ། དག་ས་ལུས་སྲུང་གནས་ལུགས་བསྟན་པ་དང་། འབྲེལ་བ་རྩ་ཡི་གནས་ལུགས་བསྟན་པ་དང་། བསྙེན་པ་གནས་ཀྱི་གནས་ལུགས་བསྟན་པ་དང་། རྒྱུ་ལམ་ཕུགས་ཀྱི་གནས་ལུགས་བསྟན་པའོ། དང་པོ་རླུང་གི་དྭངས་ཚད་ལྒང་བུ་གང་། མཁྲིས་པའི་དྭངས་ཚད་རང་གི་སྲང་ཁྲོ་གང་། བད་ཀན་དྭངས་ཚད་རང་གི་སྙིམ་པ་གསུམ། ཁྲག་དང་ཆུ་སེར་དྭངས་ཚད་སྙིམ་པ་བདུན། གཅིན་དང་ཆུ་སེར་དྭངས་ཚད་སྙིམ་པ་བཞི། ཞག་དང་ཚིལ་བའི་དྭངས་ཚད་སྙིམ་པ་དོ། མདངས་དང་ཁུ་བའི་དྭངས་ཚད་ཁྱོར་བ་རེ། ཀླད་པའི་དྭངས་ཚད་རང་གི་སྙིམ་པ་གང་། ཤའི་དྭངས་ཚད་བར་ཚད་500་སྟེ། བུད་མེད་བརླ་དང་ནུ་མ་20་ལ། རུས་པའི་དྭངས་ཚད་རུས་རིགས་23། དེ་ལས་སྒལ་ཚིགས་འཕང་ལོ་20་ཅན། རྩིབ་མའི་གྲངས་ནི་24་སྟེ། སོ་ཡི་གྲངས་ནི་32་ཆེ། རུས་པའི་དུམ་བུ་360་སྟེ། ཡན་ལག་ཚིགས་ཆེན་རྣམ་པ་12་པའི། ཚིགས་ཕྲན་274་འོ། ཆུ་བ་16་རྒྱུ་བ་900་ཅན། སྐྲ་ཡི་གཉེར་མ་21000་སྟེ། བ་སྤུའི་བུ་ག་བྱེ་བ་ས་ཡ་གཅིག་དོན་ལྔ་སྣོད་དྲུག་བུ་ག་དགུ་དགུ་ཡོད། རྩ་ལུས་རང་ནི་འདོམ་གང་གྲུ་བཞི་སྟེ། ཟུངས་ངན་རྣམས་ལ་རང་གྲུ་ཕྱེད་དང་བཞི། འབྲེལ་བ་རྩ་ཡི་གནས་ལུགས་བསྟན་པ་ནི། ཆགས་སའི་འབྲེལ་བ་རྩའི་རྩ་དང་བཞི། ཆགས་པའི་རྩ་ནི་ལྟེ་བ་ལས་གསུམ་གྱེས། རྩ་གཅིག་གྱེན་ལ་སོང་བས་ཀླད་པ་ཆགས། གཏི་མུག་ཀླད་པར་བརྟེན་ནས་གནས་པ་སྟེ། དེ་ལས་བད་ཀན་གྱེས་པས་སྟོད་ན་གནས། རྩ་གཅིག་བར་དུ་ཟུག་པས་སྲོག་རྩ་ཆགས། ཞེ་སྡང་སྲོག་རྩ་ཁྲག་ལ་བརྟེན་ནས་གནས། དེ་ལས་མཁྲིས་པ་གྱེས་པས་བར་ན་གནས། རྩ་ཆུ་ཐུར་དུ་ཟུག་པས་གསང་བ་ཆགས། འདོད་ཆགས་ཕོ་མོའི་གསང་བར་གནས་པ་སྟེ། དེ་ལས་རླུང་གྱེས་སྨད་ན་གནས་པ་ཡིན། སྲིད་པའི་རྩ་བ་ཅན་ནི་རྣམ་བཞི་སྟེ། དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་ལ་སྲིད་རྩ་ཕྲན་509། དྲན་པའི་དབང་པོ་གསལ་བར་བྱེད་པའི་རྩ། སྙིང་ལ་སྲིད་རྩ་ཕྲན་509། ལུས་ཀྱི་ཕུང་པོ་འཆར་བར་བྱེད་པའི་རྩ། ལྟེ་བ་ལ་སྲིད་རྩ་ཕྲན་509། བུ་ཚ་རུས་རྒྱུད་འཕེལ་བར་བྱེད་པའི་རྩ། མཚན་མ་ལ་སྲིད་རྩ་ཕྲན་509། སྟེང་འོག་ཐད་ཀར་ལུས་ཀྱི་མཛེས་སུ་འཛིན། འབྲེལ་བའི་རྩ་ལ་དཀར་ནག་གཉིས་ཡོད་དེ། སོག་པོ་རྩ་ནི་ས་ཡི་སྡོང་པོ་ལ། ཡ་གིའི་ཚུལ་དུ་གྱེན་ལ་གྱེས་པ་ཡིན། ཤ་ཁྲག་འཕེལ་ཞིང་རྩ་ཆེན་24། དོན་སྣོད་ནང་འདྲེན་འཕེལ་བའི་རྩ་ཆེན་བརྒྱད། ཡན་ལག་ཕྱི་འདྲེན་མངོན་པའི་རྩ་16། དེ་ལས་གྱེས་པའི་ཐབས་རྩ་77། བསྙེན་པའི་རྩ་ནི་112་ཏེ། འབྲེལ་བའི་རྩ་ཕྲན་189་པ། དེ་ལས་ཕྱི་ནང་བར་གསུམ་120། རྩ་ཕྲན་360་གྱེས་པ་ཡིན། དེ་ལས་རྩ་ཕྲན་700་མཐར་ཐུག་གྱེས། དེ་ལས་ཡང་འདྲེན་ལུས་ལ་ཕྲ་བ་འདྲེན། ཀླད་པ་རྩ་ཡི་རྒྱ་མཚོ་ཆེན་པོ་ལས། རྩ་བ་ལྟ་བུ་ཐུར་དུ་ཟུག་པ་ཡིན། བྱ་བ་བྱེད་པའི་ཆུ་རྩ་19་ཡོད། དེ་ཡང་དོན་སྣོད་ནང་དུ་འབྲེལ་བ་ཡིན། མཐར་གྱིས་དཔྱང་ཐག་13་སྦས་པའི་རྩ། ཡན་ལག་ཕྱི་འདྲེན་མངོན་པའི་རྩ་དྲུག་སྟེ། དེ་ལས་ཆུ་རྩ་ཕྲན་བུ་16་གྱེས། མི་ལ་ཚེ་ཡི་རྩ་ནི་གསུམ་ཡོད་དེ། གཅིག་ནི་མགོ་ལུས་ཐམས་ཅད་འཆར་བ་གནས། གཅིག་ནི་དབུགས་དང་འགྲོགས་ནས་རྒྱུ་བ་སྟེ། གཅིག་ནི་བླ་དང་བྲལ་ཏེ་འཁྱམས་པ་ཡིན། རླུང་ཁྲག་རྒྱུ་བའི་བུ་ག་ཕྱི་ནང་ཀུན། འབྲེལ་བྱེད་ལུས་ནི་སྐྱེ་ཞིང་གནས་པ་དང་། སྲོག་གི་རྩ་བ་ཡིན་ཕྱིར་རྩ་ཞེས་བྱ། བསྙེན་པའི་གནས་ལ་ཤ་ཚིལ་རུས་པ་དང་། ཆུ་རྒྱུས་དོན་སྣོད་རྩ་ཡི་གནས་དང་བསྟུན། ཤ་ནི་སྐྲངས་ཤིང་རུས་ནི་ན་ཟུག་བྱེད། ཆུ་རྒྱུས་གནད་རྣམས་འབྱར་བར་བྱེད་པ་གནས། རྩ་ཆེན་དོན་སྣོད་ནད་ཀྱི་སོ་ཐོག་བྱེད། ཆེ་ཆུང་གསོ་བ་དཀའ་ཕྱིར་གནད་ཅེས་བྱ། ཤ་གནད་45་ཚིགས་གནད་བརྒྱད། རུས་པའི་གནད་ནི་32་ཏེ། རྒྱུས་གནད་14་དོན་སྣོད་13་དང་། རྩ་གནད་190་ཐམ་པ་ཡིན། མགོ་ལ་རིང་ཞིང་སྐེད་ལ་སོར་གསུམ་དང་།95་བྱང་ཁོག་སྟོད་སྨད་གནས། 112་ཡན་ལག་བཞི་ལ་གནས། གནད་ཀྱི་རྣམ་གྲངས་32་བཤད། དེ་ལས་རབ་ཏུ་བསྙེན་པ་96། ཆུ་སྲིན་སྲོག་ཐོག་གིས་ཀྱང་བཅོས་སུ་མེད། འབྲིང་དུ་བསྙེན་པ་49་བཤད། མཁས་པ་རྣམས་ཀྱིས་བཅོས་སུ་བཏུབ་པ་ཡིན། དེ་ལས་ལྷག་པ་གནད་དུ་བསྟན་ན་ཡང་། བསྙེན་པར་མ་ཤེས་ཀུན་གྱིས་གསོ་བར་ནུས། རྒྱུ་ལམ་ཕུགས་ཀྱི་གནས་ལུགས་ཕྱི་ནང་གཉིས། ནང་གི་བུ་ག་སོག་ཁུང་དྲི་མ་གསུམ། ཆུ་དང་ཟས་སྤྱོད་13་གནས་པ་ཡིན། ཕྱི་ཡི་བུ་ག་སྒོ་བདུན་གསང་བ་གཉིས། བུད་མེད་མངལ་སྒོ་ནུ་མ་གཉིས་ཀའི་ལ། དབྱིབས་ཟླུམ་སྦོམ་དང་ཕྲ་ལ་རིང་འདྲེས་ཅན། ལོ་མའི་འཇིགས་པའི་རྩ་དང་གནས་པའོ། དྭངས་མ་ཉེས་པའི་སྒོ་ནས་བུ་ག་སྟེ། ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིན། ཕུགས་ཀྱི་རྒྱུ་ལམ་གནོད་པའི་གནད་བརྒྱད་ལ། མང་འཇུག་གང་དང་ཞེན་འགྲོགས་འཁྲུག་པ་ཅན། སྣོད་མེད་བུ་ག་དག་པས་བདེ་བར་འགྱུར། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ལུས་ཀྱི་གནས་ལུགས་བསྟན་པའི་ལེའུ་སྟེ་བཞི་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ལུས་ཀྱི་མཚན་ཉིད་རྣམ་པ་གཉིས་ཡིན་ཏེ། གནོད་བྱ་ཁམས་དང་གནོད་བྱེད་ཉེས་པའོ། ནད་དང་ལུས་ཟུངས་དྲི་མ་རྣམ་གསུམ་པོ། ཕན་ཚུན་གཅིག་ལ་གཅིག་བརྟེན་རག་ལུས་པས། ཆགས་གནས་འཇིག་པའི་རྩ་བ་ཡིན་ཕྱིར་ལུས། དང་པོ་གནོད་བྱ་ཁམས་ལ་དབྱེ་བ་ལས། སྨད་དྲོད་རྒྱུ་ཚིལ་མཁྲིས་པ་སོགས་དུས་སུ། གནོད་བྱེད་དབྱེ་བ་ཟུངས་དང་དྲི་མ་གཉིས། ལུས་ཟུངས་དྭངས་མ་ཁྲག་དང་ཤ་དང་ཚིལ། རུས་པ་སྐམ་པ་ཁུ་བ་བདུན་དུ་ཤེས། དྲི་མ་བཤང་གཅི་རྔུལ་ལ་སོགས་པའང་ཡིན། དེ་ལས་དྭངས་མའི་གནོད་བྱ་འཕེལ་བ་ཅན། ཁྲག་གི་རླན་གཤེར་སོ་སོར་ཤ་ཡི་གཡོ། ཚིལ་གྱི་སྣུམ་དང་རུས་པའི་བརྟན་པ་དང་། རྐང་གི་བཅུད་གྱུར་ཁུ་བའི་མངར་འཛིན་བྱེད། བཤང་གཅི་ཏིལ་འབྲུ་འབྱིན་པར་བྱེད་པ་སྟེ། རྔུལ་གྱི་པགས་པ་མཉེན་གཤེར་བ་སྤུ་སྟེ། མེ་དྲོད་ཅེས་བྱ་འཇུ་བའི་གཞི་ཡིན་ཏེ། འཇུ་བ་ཆེ་བའི་མཁྲིས་པ་དེ་ལ་བཤད། ནད་དང་ལུས་ཟུངས་དྲི་མ་ཀུན་གྱི་འཁྲུལ། དུས་ཡང་ནད་མེད་རྩོལ་དང་རྩི་དང་དང་། ཚེ་དང་ལུས་ཟུངས་མེ་དྲོད་སྟོབས་པས། ཞུ་གནས་འགུལ་སྐྱོད་ཟས་ལམ་སྒོ་བསྟེན་ཡིན། དེ་སྟོབས་བསྟེན་ན་ཞུ་གནས་ཐུར་འགྲོ་སྟེ། སྟོབས་ཞན་ཁ་ཟས་མ་སྨིན་ཉེས་བྱས་འབྱུང་། མེ་དྲོད་དེ་ནི་ཟས་སྐོམ་ལུས་ཟུངས་དང་། སྟོབས་ཆེན་འཕེལ་བར་བྱེད་པའི་རྒྱུ་ཡིན་ཏེ། མ་ཞུ་དྭངས་སོགས་རྒྱས་པར་མི་འགྱུར་ཅིང་། ཟས་སྐོམ་སྤྱོད་ལམ་ཡན་ལག་འགྲོ་བ་ཡིན། དཔེ་དེ་མེ་དྲོད་བསྲུང་བ་གནས་གྱུར་ན། ལུས་ཀྱི་སྟོབས་དང་ཚེ་ནི་གནས་པར་འགྱུར། མེ་དྲོད་དེ་ཡང་ཁ་ཟས་བཅུད་བསྲུངས་ནས། ཟས་སྐོམ་སྲོག་གི་རླུང་གིས་ལྟོ་བ་འཇུ། སྐོམ་གྱིས་ཞིག་འཇུ་སྣུམ་གྱིས་མཉེན་པར་བྱེད། མེ་ཉམས་རླུང་གིས་མཁྲིས་པ་འཇུ་བྱེད་བུས། ཕོ་བའི་ནད་གསོ་སྨན་ལྟར་བསྐོལ་བ་བྱེད། དང་པོ་རོ་བྲོ་ཟས་སྐོམ་ཁ་ཟོས་པ། བད་ཀན་མྱགས་བྱེད་དག་གིས་མྱགས་པར་བྱེད། རོ་མངར་བིལ་བ་བཅུད་འཇུ་བད་ཀན་གྱིས། བར་དུ་མཁྲིས་པ་འཇུ་བྱེད་ཀྱིས་ཞུ་བས། རྣམ་པ་ཚ་བའི་རོ་སྐྱུར་མཁྲིས་པ་གྱིས། ཐ་མར་མེ་ཉམས་རླུང་གིས་དྭངས་སྙིགས་ཕྱེ། ཁ་བ་འཇུ་སྟེ་དེ་ཡིས་རླུང་རྒྱས་འགྱུར། འབྱུང་བ་ལྔ་སྟེ་ཟས་ཀྱི་ཡོན་ཏན་གྱིས། ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད། རྒྱུ་ཚོགས་ཞུ་ཆེན་བདག་ཉིད་ཆེ་བ་ལས། སྙིགས་མ་སྐྱོ་མ་དཀར་ལ་གཉིས་སུ་བྱེད། དཀར་བ་ཤིན་ཏུ་སླ་བ་གཅིན་དུ་འགྱུར། དྭངས་མ་ལུས་ཟུངས་རང་རང་མེ་དྲོད་ཀྱིས། སྨིན་པ་བཅུད་དེ་དྭངས་མ་ཕོ་བ་ནས། དྭངས་མ་ལེན་པའི་རྩ་སྒོར་མཆིལ་ལམ་བརྒྱུད། མཆིན་པའི་གནས་སུ་ཁྲག་འགྱུར་ཁྲག་ལས་ཤ། ཤ་ལས་ཚིལ་འགྱུར་ཚིལ་ལས་རུས་པ་འགྱུར། རུས་ལས་རྐང་འགྱུར་རྐང་ལས་ཁུ་བ་འགྱུར། དེ་རྣམས་སྙིགས་མ་ཕོ་བའི་བད་ཀན་དང་། སྣོད་དྲོད་ཕུགས་ཀྱི་དྲི་མ་ཞག་དང་ནས། སོ་ཚིས་བ་སྤུ་ཤ་སྣུམ་མངར་འཛིན་ཡིན། ལུས་ཟུངས་ཁུ་བའི་མཐར་ཕྱིན་དྭངས་སྟོབས་ཏེ། སྙིང་ལ་གནས་ཀྱང་ལུས་ཀུན་ཁྱབ་པ་དང་། ཚེ་གནས་གཟི་དང་བཀྲག་དང་ལྡན་པར་བྱེད། དེ་དང་འབྲས་བུ་རྫོགས་ཏེ་ཟས་ཟོས་པས། དྭངས་མ་ཁུ་བ་བསྒྱུར་ཏེ་ཞག་དྲུག་སྟེ། རོ་རྩ་ལ་སོགས་ཁྲག་ཏུ་ཁུ་བ་སྐྱེ། སྨན་རྣམས་ཕལ་ཆེར་ཞག་གཅིག་ལས་སྐྱེ་འགྱུར། གནོད་བྱེད་ཉེས་པ་ཇི་ལྟར་དབྱེ་བ་དང་། མངལ་དུ་འཁྲུགས་ཚུལ་རང་བཞིན་མེ་དྲོད་དང་། ལྟོ་བ་གནས་དང་ལས་དང་མཚན་ཉིད་དོ། དབྱེ་བ་རླུང་དང་མཁྲིས་པ་བད་ཀན་གསུམ། རྒྱུ་དང་ངོ་བོ་དཔེ་དང་འབྲས་བུ་དང་། གཉེན་པོའི་སྒོ་ནས་གྲངས་དང་གོ་རིམ་འགྲུབ། རྣམ་པ་མ་གྱུར་ལུས་གནས་འགྱུར་བས་འཇོམས། རླུང་ལ་དབྱེ་ན་ཟུག་གཟེར་ཁེངས་སྐྱུང་དང་། ཁྱབ་བྱེད་མི་མཉམ་ཐུར་སེལ་རྣམ་པ་ལྔ། མཁྲིས་པའི་དབྱེ་བ་འཇུ་བྱེད་ལྡང་འགྱུར་དང་། འགྲུབ་བྱེད་མཐོང་བྱེད་ལྡོག་སེལ་རྣམ་པ་ལྔ། བད་ཀན་དབྱེ་བ་བརྟན་བྱེད་མྱགས་བྱེད་དང་། ཉུང་ཚད་སུམ་བྱེད་འབྱོར་བྱེད་རྣམ་པ་ལྔ། དེ་ཉིད་མངལ་དུ་འཁྲུགས་པའི་ཚུལ་བསྟན་པ། སྐྱེ་བའི་དང་པོ་ཁུ་བ་ཁྲག་ལ་གནས། དཔེར་ན་དུག་ཅན་ཟིན་པས་དུག་ཅེས་མཚུངས། ཁུ་ཁྲག་དངོས་གནས་ཟས་དང་སྤྱོད་ལམ་གྱིས། ཉེ་བ་ལྷག་གྱུར་རང་བཞིན་བདུན་དུ་འགྱུར། རླུང་བྱུང་མཁྲིས་པ་འབྲིང་ལ་བད་ཀན་ཆེ། འདུས་པ་ཆུང་ཡིན་དེ་གསུམ་ཕ་མར་འགྱུར། དེ་བཞིན་ཕོ་བའི་མེ་དྲོད་ཞི་གྱུར་ཏེ། རླུང་གིས་མི་སྙོམས་མཁྲིས་པས་རྣོ་བ་དང་། བད་ཀན་ཆུང་ལ་འདུས་པ་མཉམ་པར་འགྱུར། ལྟོ་བ་རླུང་གིས་གཟར་ལ་མཁྲིས་པས་མཉེན། བད་ཀན་གྱིས་ནི་ལྟོ་བ་བར་མར་འགྱུར། གནས་ས་ལུས་ཁྱབ་རྒྱུ་རྐྱེན་སྙིང་ག་དང་། ལྟེ་བའི་འོག་པར་སྟེང་ན་མས་རིམ་གནས། ཉེ་བའི་ལས་ནི་རླུང་གིས་དབུགས་འབྱིན་རྔུབ་པ། བསྐྱོད་དང་ལུས་སྦྱིན་ཤུགས་ཅན་གནོད་བྱར་འགྱུར། དབང་པོ་ཟ་དང་ལུས་རྩའི་འཛིན་པ་ཅན། མཁྲིས་ལས་བཀྲེས་སྐོམ་ཟས་ལེན་འཇུ་བ་དང་། ལུས་དྲོད་དྭངས་གསལ་རྙིང་པ་བློ་ལྡན་ཅན། བད་ཀན་ལུས་དང་གློ་འབྲས་གཉིད་ལོག་དང་། ཚིགས་འབྲས་གསོད་བྱེད་ལུས་འཇམ་སྣུམ་བག་ཆེ། ཁྱད་པར་སྲོག་འཛིན་རླུང་ལྡན་སྤྱི་བོ་ནས། དཔྲལ་བ་མཁྲང་ཞིང་རྒྱུ་ཞིང་ཟས་སྐོམ་མེད། དབུགས་རྔུབ་གཅིག་ཏུ་འདྲིལ་བ་མཁྲེགས་པ་ཅན། གློ་དང་དབང་པོ་ས་གཞི་སེམས་ཅན་ཅན། གྱེན་དུ་རྒྱུ་བའི་རླུང་ནི་བྲང་ལ་གནས། སྣ་ལྕེ་རྐུན་མ་རྒྱུ་ཞིང་ཚིགས་འབྱིན་ལ། སྟོབས་དང་ཁ་དོག་འབད་རྩོལ་དྲན་ས་ཅན། ཁྱབ་བྱེད་རླུང་ནི་སྙིང་ལ་གནས་པ་སྟེ། ལུས་ཀུན་འཁྱག་པ་རྒྱུ་ཞིང་འདེགས་སོགས་འགྲོ། བཀྲེས་སྐོམ་རྗེས་སུ་བྱ་བ་ཕ་ར་ལུས། མེ་དང་མཉམ་པའི་རླུང་ནི་ཕོ་བ་གནས། ནང་ཁྲོལ་ཀུན་ཏུ་རྒྱུ་ཞིང་ཁ་ཟས་འཇུ། དྭངས་སྙིགས་འབྱེད་ཅིང་གནོད་བྱ་སྨིན་པར་བྱེད། ཐུར་དུ་སེལ་བའི་རླུང་ནི་གཞང་ལ་གནས། ལོང་དང་རྐང་པ་ས་འོག་ལ་ནི་རྒྱུ། ཁུ་ཁྲག་བཤང་གཅི་མངལ་གནས་འབྱིན་སྡོམ་བྱེད། འཇུ་བྱེད་ཞུ་དང་མ་ཞུའི་བར་ན་གནས། ཟས་འཇུ་དྭངས་སྙིགས་ཕྱེད་བྱེད་ལུས་དྲོད་དང་། ལྷག་མ་བཞི་ཡིས་དྲོད་དང་སྟོབས་སྐྱེད་བྱེད། མཁྲིས་པ་དྭངས་འཇུ་མཆིན་པར་གནས་པ་སྟེ། དྭངས་མ་ལ་སོགས་ཁ་དོག་མ་ལུས་རྒྱུ། མཁྲིས་པ་གྲུབ་བྱེད་སྙིང་ལ་གནས་པ་སྟེ། ཡིད་གཞུངས་ང་རྒྱལ་བློ་དང་འདོད་པ་སྒྲུབ། མཐོང་བྱེད་མིག་ལ་གནས་ནས་གཟུགས་མཐོང་བྱེད། མདོག་སྲབ་པགས་གནས་པགས་མདོག་གསལ་བར་བྱེད། བད་ཀན་བརྟན་བྱེད་བྲང་ལ་གནས་པ་སྟེ། ལྷག་མ་རྣམས་ཀྱི་རྟེན་དང་ཆུ་ལས་བྱེད། བད་ཀན་མྱང་བྱེད་མ་ཞུ་བ་ལ་གནས། ཟས་སྐོམ་མྱག་ཅིང་འདྲུ་བར་བྱེད་པ་ཡིན། བད་ཀན་མྱོང་བྱེད་ལྕེ་ནི་རོ་ཚོར་བྱེད། ཚིམ་བྱེད་མགོར་གནས་དབང་པོ་ཚིམ་པར་བྱེད། བད་ཀན་འཇོ་བྱེད་ཚིགས་མིག་ཀུན་ལ་གནས། ཚིགས་རྣམས་འཇོ་ཞིང་བརྐྱང་བསྐུམ་བྱེད་པ་ཡིན། ཉེ་བའི་མཚན་ཉིད་རླུང་མཁྲིས་བད་ཀན་གསུམ། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་། གྲང་ཞིང་མཁྲེགས་ལ་སྲ་ཞིང་གཡོ་བ་ཡིན། མཁྲིས་པའི་མཚན་ཉིད་སྣུམ་ཞིང་རྣོ་ཞིང་ཚ། ཡང་ཞིང་མཁྲིས་རྣམས་འཁྲུ་ཞིང་གཤེར་བ་ཡིན། བད་ཀན་མཚན་ཉིད་སྣུམ་ཞིང་བསིལ་བ་དང་། གཅིག་ཏུ་འཇམ་ལྡན་འབྱར་བག་ཅན་དུ་གནས། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། ལུས་ཀྱི་མཚན་ཉིད་བསྟན་པའི་ལེའུ་སྟེ་ལྔ་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ལུས་ཀྱི་ལས་ནི་ལུས་ངག་ཡིད་དང་གསུམ། དགེ་དང་མི་དགེ་ལུང་མ་བསྟན་ལ་སྤྱོད། བྱེ་བྲག་དབང་པོ་ལྔ་ཡི་རང་ཡུལ་འཛིན། ལུས་ཀྱི་དབྱེ་བ་རྟེན་དང་ན་ཚོད་དང་། རང་བཞིན་གནས་ཀྱི་སྒོ་ནས་དབྱེ་བ་བཞི། རྟེན་གྱི་དབྱེ་ན་ཕོ་མོ་མ་ནིང་གསུམ། ན་ཚོད་དབྱེ་བ་16་བར་ཕྱེ་བ། དེ་ལས་ལུས་ཟུངས་དབང་པོ་གཟི་དང་སྟོབས། འཕེལ་འགྱུར་70་བར་དུ་དར་མ་སྟེ། དེ་ལས་ཟད་པ་ཕན་ཆད་རྒན་པོ་ཡིན། རང་བཞིན་རྐྱང་པ་འགྲེང་དང་འདུས་པ་བདུན། དེ་ལ་རླུང་གིས་བསྐྱེད་པའི་མི་རྣམས་ནི། དབྱིབས་སྒོར་ཤ་སྐེམ་མདོག་སྔོ་དམར་བ་མང་། གྲང་ལ་མི་བཟོད་འགྲོ་ཚེ་སྒྲ་དང་བཅས། ནོག་ཏུ་འཚེར་དུ་གཉིད་སྲབ་ལུས་བོངས་ཆུང་། གླུ་དང་དགོད་དང་ཐལ་མོ་འདར་ལ་དགའ། སྔ་འགྱུར་ཁ་ཟས་རོ་ལ་སྲེད་པ་སྟེ། བྱ་རྒོད་དགའ་བའི་མཚན་ཉིད་ལྡན་པ་ཡིན། མཁྲིས་པའི་རང་བཞིན་སྐོམ་དད་བཀྲེས་ཤས་ཆེ། སྐྲ་ལུས་མདོག་སེར་བློ་རྣོ་ང་རྒྱལ་ཆེ། རྔུལ་ཆེ་དྲི་ང་ཚིལ་རྣོ་ལུས་བོངས་འབྲིང་། མངར་ཁ་བསིལ་ཟས་ལ་སྲེད་པ་སྟེ། རྟགས་དྲི་གནོད་ཅན་མཚན་ཉིད་ལྡན་པ་ཡིན། བད་ཀན་རང་བཞིན་བྱས་ནས་ལུས་བསིལ་ཞིང་། རུས་ཚིགས་མི་མངོན་ཤ་རྒྱགས་ཁ་དོག་དཀར། དབྱིབས་རྒྱས་བཀྲེས་སྐོམ་ཉིན་མོ་ཐན་པ་གསོད། ལུས་ཚོར་ཚེ་རིང་ནོར་མང་གཉིད་འཐུག་ཅིང་། ཞེ་སྡང་དམ་རིགས་རང་བཞིན་ངང་རྒྱུད་བཟང་། ཚ་སྐྱུར་བསྐ་རྩུབ་ཟས་ལ་སྲེད་པ་སྟེ། སེང་གེའི་མཆུ་སྦྱོར་མཚན་ཉིད་ལྡན་པ་ཡིན། ལྡན་དང་འདུས་པ་འདྲེས་ལས་ཤེས་པ། ནད་ཀྱི་དབྱེ་བ་རྣམ་པར་མ་གྱུར་གྱུར། རྣམ་པར་མ་གྱུར་ལུས་ནི་ཐ་མ་ལ། ནད་མེད་ནད་དང་རིང་དུ་འཚོ་བར་བྱ། རྣམ་འགྱུར་ནད་ཀྱིས་བཅོམ་པའི་ལུས་དེ་སུ། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། ལུས་ཀྱི་ལས་དང་དབྱེ་བ་བསྟན་པའི་ལེའུ་སྟེ་དྲུག་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ལུས་ཀྱི་འཇིག་རྟེན་རྣམ་པ་བཞི་ཡིན་ཏེ། རིང་དང་ཉེ་བ་མ་ངེས་ངེས་པའོ། རིང་མཐའི་ཕོ་ཉ་རྨི་ལམ་རྣམ་དཔྱོད་གསུམ། ཕོ་ཉ་ཡན་ཆད་སྦྱིན་དང་དགེ་སྦྱོང་དང་། རིགས་མཐུན་པ་ནི་ནད་པ་གསོ་བའི་དང་། དེ་ལས་ལྡོག་པ་གྲུབ་པར་མི་འགྱུར་ཏེ། འཇིགས་རིང་སྔར་བཞིན་ལྡོག་དང་བོང་བ་ཉིད། རིགས་ནི་བུ་ཆེན་སྡིག་པའི་ལས་ལ་སྤྱོད། བཀྲ་མི་ཤིས་པའི་རྒྱན་དང་སྨྲ་བརྗོད་ཆེ། དེ་ལྟ་བུ་ཡི་ཕོ་ཉས་ལས་མི་འགྲུབ། དམན་པ་ཚུན་ཚོད་མི་ཤེས་སྨྲ་བ་དང་། ཆུང་ཞིང་ཚོན་མདོག་བརྗེ་རེས་བྱེད་པའི་དོན། ཕོ་ཉ་འོངས་པ་ནུས་པ་ཆེ་བའི་དོན། ཚེས་དྲུག་བཞི་དགུ་ཉི་ཟླ་གཟའ་འཛིན་དང་། གཟའ་སྐར་ངན་དང་མཚན་མོ་ལམ་འཇུག་ངན། འགྲོ་ཚེ་ལམ་དུ་ཆེད་ཅིང་ཆ་བ་དང་། ངུ་ཚེ་སྨྲ་བ་ཐོས་དང་མཐོང་བ་དང་། བྱི་ལ་དྲེའུ་བསམ་འགྲུབ་ལམ་བྱེད་ཅིང་། བཀྲ་མི་ཤིས་པ་གང་དུ་ངན་པའི། རྒྱལ་པོ་ཁྲུས་དང་བཤོས་གསོལ་སྣོད་གང་དང་། དྲིལ་བུ་མར་མེ་མེ་ཏོག་དྲི་ཡོད་ཟན། ལྷ་ཡི་སྐུ་དང་ལུས་ཀྱི་རྒྱན་གང་པ། མཆོད་ཆས་ཕག་དང་རྒྱལ་མཚན་སྒྲེང་བ་དང་། མེ་ཕག་རྟ་ལུག་ཕག་སོགས་ཕྲུ་གུ་བཅས། ཡིད་དུ་འོང་བའི་སྒྲ་རྣམས་བཟའ་བཏུང་བཅས། དེ་དག་ལམ་དུ་མཐོང་ན་ཁྱིམ་དུ་འཇུག། གལ་ཏེ་ནད་པ་གསོ་བའི་མཚན་ཉིད། གཞུ་དྲུང་ལ་སོགས་ཁྱིམ་ནས་ཕྱིར་བྱུང་དང་། རླུང་མེ་མེ་ཤེལ་གནོད་བྱ་ངན་པའི་ལྟས། རྨི་ལམ་བྱི་ལ་སྤྲེའུ་སྟག་དང་ཝ། རོ་ལ་ཞོན་མི་འཆི་བདག་སྲིན་པོའི་རྟགས། མ་ཡི་དྭགས་པ་བོང་བུ་རྔ་མོང་ལ། གཅེར་བུ་ཞོན་ནས་ལྷོ་ཕྱོགས་འགྲོ་མི་བྱེད། གཅེར་བུ་ལྕུག་མ་བྱས་ཏེ་བྱ་དང་བཅས། སྟག་ལ་ཚེར་མ་ཇི་བཞིན་སྙིང་གར་སྐྱེས། པདྨ་འབྱུང་དང་གཡས་ལྷུང་དུར་ཁྲོད་ཉལ། སྒོ་ལྕགས་བྱ་རོག་ཡི་དྭགས་མེ་ཆེན་འཁོར། རྐང་པ་ལྷུང་དང་མ་ཡི་མངལ་དུ་བྱོན། ཆུ་ཁྱེར་ཐམས་ཅད་ཉ་ཡིས་མིད་པ་དང་། ལྕགས་སྲེག་ཉལ་དང་ཚོང་དང་འཐབ་མོ་ཕམ། ཁྲོ་བའི་སྒྲ་དེ་བག་མ་ལེན་པ་དང་། གཅེར་བུ་འདུག་དང་སྐྲ་དང་ཁ་སྤུ་བྲེག། ཤིང་དང་ལྷན་ཅིག་ཆང་འཐུང་དེ་དུས་དང་། གོས་དང་ཕྲེང་བ་དམར་པོས་བརྒྱན་པ་ཡིན། གཤིན་པོ་དག་དང་ལྷན་ཅིག་ཁ་སྦྱོར་བ། དེ་དག་འཆི་བདག་དབང་དུ་སོང་བའི་ལྟས། དེ་ལ་སོགས་ཏེ་རྨི་ལམ་མི་བཟང་བ། ཡིད་འགྱུར་བོ་ག་ནད་ཀྱིས་བཀག་ཅིང་མཐོང་། རྒྱུན་དུ་རྨི་བའི་ནད་པ་འཆི་འགྱུར་ཏེ། ནད་མེད་མ་ངེས་རིམ་གྲོས་ཐར་བར་འགྱུར། མཐོང་ལྟས་སྨྱོ་དང་གསོ་བ་ལྟ་བ་དང་། གྲུབ་པ་ནད་ལས་བྱུང་དང་རྣམ་པ་དྲུག། མཚན་ཐོས་རྨི་ལམ་བརྗེད་ངས་འབྲས་བུ་མེད། ཐོ་རངས་མཐོང་དང་ས་ན་འབྲས་བུ་འབྱིན། ལྷ་དང་ཆོས་སྤྱོད་སྐྱེ་བོ་གྲགས་པ་སྟེ། མེ་འབར་མཚོ་དང་ལུས་གྲང་མི་བཟང་འབྱུང་། གོས་དཀར་གྱོན་དང་འཕེན་དུ་ཤིང་རྟས་ཉལ། རི་བོ་གང་སར་འདྲེ་བཅས་ཤིང་ལ་འཛེག། སེང་གེ་གླང་ཆེན་རྟ་དང་བ་ལང་ཞོན། གཙོ་བོ་ཆོ་ག་བྱང་ཤར་འགྲོ་བ་དང་། ཉམ་ང་ལས་དང་དགྲ་བོ་ཕམ་པ་དང་། ལྷ་དང་ཕ་མས་མཆོད་པ་བྱེད་པ་རྣམས། གང་མི་ཚེ་རིང་ནོར་མེད་ནོར་རྙེད་འགྱུར། ཐ་མ་ལམ་འགྱུར་འཆི་བའི་ལྟས་རན་པ། སྨན་པ་སྨན་དང་བླ་མ་མཛའ་བཤེས་དང་། སྒྱུ་མའི་ཡིད་འབྱུང་མཛེས་ལྡན་བ་ཐོབ་པ། དེ་ལས་གོ་ལྡོག་འཆི་བར་འགྱུར་བའི་ལྟས། རྟག་ཏུ་ལྟས་ངན་བློ་སེམས་མི་བདེ་ཞིང་། ཐོག་མར་བྱ་རོག་འཇིགས་ན་མི་ཟ་དང་། ཁྲུས་བྱེད་སྙིང་ག་མྱུར་སྐོམ་ཆུ་མི་བྱ། གང་གིས་སོར་མོ་དྲང་བའི་སྒྲ་མི་འབྱུང་། ཟས་ཟོས་སྟོབས་ཆུང་ལུས་ཀྱི་དྲི་མ་འགྱུར། ཤི་སོ་དུ་བ་ཡང་ན་སྤོང་འགྱུར་ཅིང་། འདོད་མོ་ཁྲོ་བ་སྔར་ལས་གོང་དུ་ཕྱིན། ངག་ཅན་སྐྱོན་ཡོན་རྣམ་པ་བཞིན་གྱུར་ན། མི་དེ་འཆི་བདག་དབང་དུ་སོང་ཡས་བྱ། ཉི་མ་མེ་ལོང་ཆུ་དང་ནམ་མཁའ་ལ། གཟུགས་བརྙན་མགོ་ཅན་ཡན་ལག་མེད་ན་འཆི། དེ་ནི་ཉེ་བའི་ལྟས་ལ་རྣམ་གཉིས་ཏེ། ཉེ་བ་དང་ནི་ཤིན་ཏུ་ཉེ་བའོ། ཉེ་བའི་ལྟས་ལ་དུག་མཚོན་མ་ཕོག་པའམ། བུ་ག་དགུ་ནས་ཁྲག་དང་རྨའི་སྒྲ་ཅན། རྗེས་ནུབ་རླིག་པ་འཆང་ངམ་གོ་ལྡོག་དང་། ལུད་པ་འདྲིས་པ་སྔོན་མེད་སྒྲ་བྱུང་དང་། མར་མེ་ཤི་བའི་དྲི་མ་མི་ཚོར། སྐྲ་བྱི་ཚོར་མེད་སྤྱི་བོར་སྣུམ་ཅན་ན། སྐྲ་མེད་ས་རུ་མཚམས་བཅད་རྩུབ་ཅིང་དང་། དཔྲལ་བ་ཆུ་ཚོད་ཟླ་ཚེས་ས་རིས་ན། དབང་པོ་ཡུལ་ལྔ་ཐ་མ་རྒྱུ་མེད་པ། རྣམ་པ་རྒྱུ་དོན་ཡོད་མེད་གོ་ལྡོག་ན། ལག་ངར་མི་འདྲ་ལྟེ་བ་མིག་མཐོང་དང་། མིག་རྩེར་འོད་མེད་རི་བོང་བུ་སྣོད་འདྲ། ཁོང་དུ་དྲོད་སམ་རྒྱ་མིག་དང་མཉམ་བྱེད། རྣ་བ་ཧྲིལ་ཆ་དབུས་ལྟར་ཆད་པ་དང་། མགོ་བོ་ལངས་པའི་དྲི་མ་མེད་ན་འཆི། སྣ་བུག་དྭངས་ཤིང་བ་རྒྱ་ཆ་བ་དང་། ལྕེ་ཞུ་ནང་ལ་སྐམ་འདུག་རྨ་མི། མ་ཇུ་བྱང་དང་ཡ་ཇུ་བཙལ་བ་དང་། གདོང་ལ་རྔུལ་ཆ་དབུ་སྐྲ་སོ་འདྲེས་ཙམ། གྱེན་དུ་དབུགས་བཙལ་དྲོད་ཡར་འཆི་བ་ཡིན། ལུས་པོ་གྲང་ལ་ཚ་བ་སྐྱེ་བ་དང་། གྲང་བས་གདུངས་ནས་ཚ་བ་སྤོང་བ་དང་། དེ་བཞིན་ཚ་བས་གདུངས་ནས་གྲང་བ་སྤོང་། ཆོ་ག་བཞིན་བྱས་ནད་ལ་སྐྱེད་མེད་ཅིང་། ཆོ་ག་ལོག་པས་བདེ་བ་ནད་ཉམས་བྱེད། དེ་དག་འཆི་བའི་ལྟས་སུ་བཤད་པ་ཡིན། ཤིན་ཏུ་ཉེ་བ་འབྱུང་བ་རྣམ་པ་ལྔ། དབང་པོ་ལྔ་བོ་རིམ་པས་ཐིམ་པ་སྟེ། ས་ནི་ཆུ་ལ་ཐིམ་པས་གཟུགས་མི་མཐོང་། ཆུ་ནི་མེ་ལ་ཐིམ་པས་བུ་ག་སྐམ། མེ་ནི་རླུང་ལ་ཐིམ་པས་དྲོད་རྣམས་སྡུད། རླུང་ནི་མཁའ་ལ་ཐིམ་པས་ཕྱི་དབུགས་ཆད། མིག་གི་དབང་པོ་ཉམས་པར་འགྱུར་བ་ཡིན། གཟུགས་མེད་ས་བཞིན་སྒྲ་ལ་ཐིམ་པར་འགྱུར། རྣ་བའི་དབང་པོ་ཉམས་པར་འགྱུར་བ་ཡིན། སྒྲ་མེད་ས་བཞིན་དྲི་ལ་ཐིམ་པར་འགྱུར། སྣ་ཡི་དབང་པོ་ཉམས་པར་འགྱུར་བ་ཡིན། དྲི་མེད་ས་བཞིན་རོ་ལ་ཐིམ་པར་འགྱུར། ལྕེ་ཡི་དབང་པོ་ཉམས་པར་འགྱུར་བ་ཡིན། རོ་མེད་ས་བཞིན་རེག་ལ་ཐིམ་པར་འགྱུར། ལུས་ཀྱི་དབང་པོ་ཉམས་པས་རེག་མི་ཚོར། མ་ངེས་འཆི་ལྟས་ནད་ཟུག་མང་པོ་ལས། འཆི་བའི་ལྟས་རྣམས་སྣང་བར་གྱུར་ན་ཡང་། ནད་ཞི་བའི་ནད་འཆི་ལྟས་ཞི་གྱུར་རུང་། ཞི་ཡང་ལྟས་དེ་གནས་ན་ངེས་པ་ཅི། ཕྱི་ནང་ཤོར་སོང་ཤ་ཟད་རྩ་དང་གསུམ། ཤོར་བའི་ནད་པ་གང་ཡིན་འཆི་བ་ངེས། ནད་ལ་ཆོ་ག་སྣ་ཚོགས་སྒྲུབ་བྱེད་ཀྱང་། བཅོས་བྱེད་མེད་པར་འཆི་བ་ངེས་པ་ཡིན། དེ་ལྟར་ཕུང་པོ་འཇིག་པའི་འཆི་ལྟས་རྣམས། ནད་དང་ལུས་ཟུངས་དྲི་མ་འཁྲུགས་གྱུར་ནས། གཅིག་ཤི་གཅིག་གིས་འཆི་ལྟས་སོ་ཐོག་ཅེས། བྱུང་གྱུར་དུས་ཀྱི་རི་རབ་འཇིག་དང་མཚུངས། འཆི་ལྟས་མི་ཤེས་གསོ་བ་བླང་དོར་དཀའ། དེ་མ་ཤེས་པས་གཉེན་དགྲ་ཐོག་མ་ཡིན། དེ་ཕྱིར་གལ་ཏེ་འཆི་ལྟས་རྟོགས་པར་བྱ། རྨི་ལམ་རྣལ་འབྱོར་རིང་དང་མ་ངེས་བསྟེན། ཚོགས་གསོག་བློ་གྲོས་ཡི་དམ་སུམ་ཅུ་བཟློག། ཉེ་དང་ཉེ་བའི་རྟེན་ལ་འཆི་བསླུ་བྱ། ཤིན་ཏུ་ཉེ་བའི་རྟེན་ལ་བཟློག་ཐབས་མེད། ཅེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། ལུས་ཀྱི་འཇིག་ལྟས་བསྟན་པའི་ལེའུ་སྟེ་བདུན་པའོ།